རྒྱ་ནག་གིས་བཏོན་བཞག་པའི་རྒྱབ་ཤ་དཀར་པོ་དེ་ལ་ཡང་ལན་འདེབས་གྲ་སྒྲིག་ག་འདྲས་ད་ཚ་ཚ་འུར་འུར་ག་འདྲས་བྱེད་ཀྱི་ཡོད་མེད། ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡང་འབྲེལ་བ་བྱེད་ཡག་འཆར་གཞི་ག་རེ་ཡོད་མེད་དེ་གའི་ཆ་ཚང་ཞིག་སྙན་སེང་ཞུ་བ་ཡིན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྒྱ་ཆེ་ས་ནས་ད་དེ་འཛམ་གླིང་ནང་ལོགས་ལ་ཡ་ཅིག་ཞི་བདེ་བསྐྲུན་ཡ་དང་བཟང་སྤྱོད་དང་ཨ་ནི་ཅིག་ནམ་རྒྱུན་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ནས་དགོངས་པ་བཞེས་ཡ་རེད། ཨ་ནི་ད་ཅིག་གང་མང་མང་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་འབྲེལ་བ་བྱེད་ཐུབ་པ་ཡོང་ཡ། ཨ་ནི་རྒྱ་ནག་ལ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ན་ད་ཐུགས་རེ་མང་པོ་ཞིག་གནང་གི་འདུག་སྐབས་16པའི་བཀའ་ཤག་གིས་འགན་འཁྱེར་བའི་ཐོག་ནས་ཨ་ནི་བོད་རྒྱའི་དཀའ་རྙོག་གི་ཐོག་ལྟ་སྟངས་ག་འདྲས་ཡིན་མིན་ཅིག་དེ་ཨ་ལས་དང་པོ་གསལ་པོ་ཅིག་བཟོས་པའི་ཐོག་ནས་ད་back channel ཟེར་གྱི་རེད་པ། ད་ཅིག་ཐབས་ལམ་གཞན་པ་བརྒྱུད་ནས་ག་འདྲས་ཡོང་གི་ཡོད་མེད། དེ་སྔ་ཡོད་བསྡད་པ་ད་ལྟ་གསར་དུ་བཟོ་དགོས་པ་དེ་འདྲའི་གནས་སྟངས་མང་པོ་ཞེ་པོ་ཅིག་ཡོང་གི་རེད། དེ་རིམ་པས་རིམ་པས་ད་ནི་ད་འགན་འཁྱེར་བྱས་བདུན་ཕྲག་གཅིག་མ་གཏོགས་འགྲོ་མེད་དུས། ད་ལྟ་ཡང་ཅིག་ཆ་ཚང་ཅིག་ཞུས་བསྡད་པ་ཡིན་ནའི་ཏག་ཏག་བསྡད་ཀྱི་མ་རེད་ལ། ད་ལྟའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཆོག་གི་དགོངས་པ་བཞེས་སྟངས་དེ་དེ་སྔ་ངས་གོ་བསྡད་པའི་གནས་ཚུལ་ཅིག་རེད། དེ་རྦད་དབང་ཆ་གཅིག་སྡུད་རང་གནང་ཡག་གི་དགོངས་པ་མ་གཏོགས་ཅིག་གི་ཅིག་དབང་ཆ་མར་ཆ་བགོས་བྱེད་ཡག་དང་ཅིག་མི་མང་ལ་རང་དབང་ཆེ་རུ་གཏང་ཡག་གི་དགོངས་པ་མེད་པའི་བཟོ་འདྲ་རྣམ་པ་ཅིག་རང་བཞིན་གྱིས་ཐོན་ཡོང་གི་འདུག་དམངས་གཙོའི་གི་གཞི་རིམ་ལྟ་གྲུབ་དེ་ཤེས་པ་ཡིན་ན་ཨ་ནི་ཀ་བ་གསུམ་ཟེར་མཁན་དེ་ག་རེ་བྱས་ནས་བཙུགས་པ་རེད། ཀ་བ་རེ་རེ་རེ་ལ་དབང་ཆ་ཆ་བགོས་ག་རེ་བྱས་ནས་བྱས་པ་རེད། ཁྲིམས་བཟོ་ལྷན་ཚོགས་ཟེར་ཡ་དེ་ཁྲིམས་བཟོ་ཡ། འཛིན་སྐྱོང་གི་ལག་བསྟར་བྱེད་ཡ། འདི་ལ་ཡང་འགྲེལ་བཤད་མཐུན་མིན་བྱུང་བ་ཡིན་ན་ཨ་ནི་ཁྲིམས་ལུགས་དབང་འཛིན་གྱི་ཁྲིམས་ཞིབ་ཁང་གིས་ཐག་གཅོད་དགོས། དེ་ཚོ་གི་དགོས་པ་རྒྱུ་མཚན་དེ་གཟིགས་པ་ཡིན་ན་གང་ཟག་ཕར་བཞག་བྱས། ཨ་ནི་ང་ཚོའི་དམངས་གཙོའི་གི་ལྗིད་སྙོམས་སྟངས་འཛིན་ཟེར་ཡ་དེ། Check and Balance ཟེར་ཡ་དེ་དབང་ཆ་ཆ་བགོས་ཀྱི་བརྒྱུད་ནས་ཡོང་གི་ཡོད་རེད་བ། ད་ད་ལྟའི་དུས་ཚོད་འདི་ལ་ཡང་མི་མང་གིས་འགན་བསྐུར་བ་ནང་བཞིན་གྱི་ལས་ཀ་བྱས་པའི་ཐོག་ནས། རྒྱབ་སྐྱོར་བྱེད་མཁན་ཡིན་པ་ཡིན་ནའི་འདྲ་འདུག་རྒྱབ་སྐྱོར་མ་གནང་མཁན་ཡིན་པ་ཡིན་ནའི་འདྲ་འདུག་ཚང་མ་ལོག་ཡིད་ཆེས་རྙེད་པ་བཟོ་ཐུབ་ཡ་དེ་གནད་འགག་ཆེན་པོ་རེད། ད་ལྟ།